ད་ཁོང་གཉིས་ཀྱི་ཁ་བརྡ་དེ་མོ་མང་ང་བཤད་ནི། འོ་དེ་གི་ན་དེའི་སྐབས་སུ་ད་སོག་རྫ་ར་ཞིག་གི་ཐུབ་གི་ད་ལོ་བཟོ་15་བཟོ་ཟིན་ནི་ན་ད་14་ནས་15་གི་བར་དེ་མོ་དེ་ཐོན་བཏང་ནི་རེད། དེ་གི་ཡིན་ཟིག་དེ་ནས་ད་མོ་ད་ལོ་དེ་རིང་ད་མོ་ལོ་15་རེད་ཟེར་གོ་གི། དེ་རིང་དེ་གི་ད་ཁོང་གཉིས་ཀྱི་ཁ་བརྡ་དེ་མོ་མང་ང་བཤད་གི་ད་ཟིག་མོ་ཡིན་ན་ནམ་རྒྱུན་ཁུར་གི་བ་གི་མགོ་མདའ་དེ་སྙེག་གི་དེ་གི་ད་ལས་སོག་དེ་ད་ས་ཁོ་རེ་ཁུར་གི་ཡིན་ན་ར་དེ་གི་ཡོང་དེ་གི་ན་ད་ཕྱུག་པོ་ཚང་ར་དཔོན་པོ་ཚང་ག་གཉིས་ཀྱི་ནོར་དྲ་ལུག་དེ་གཉིས་ཀྱི་དེ་གི་འཚོས་དེ་གི་ན་ད་གཉིས་ཀྱི་བ་གི་དེ་མོ་འཆར་གཞི་ད་དེ་མོ་མང་ང་མང་ང་ཟིག་རྒྱབ་ཟིག་ད་ཨ་ཉན་ཉན་ཟིག་ད་རྒྱབ་གི་འདུག་ག་ད་བ་གི་ཨ་ནི་གི་ས་ནས་ད་རང་དབང་ཡོད་པའི་འཚོ་བ་ཟིག་རོལ་ལ་ཟིག་འོ་ཡ། ད་རེས་ད་ཁྱོད་ཨ་ཕ་ཨ་མ་དང་ཨ་ནི་གི་རྩ་ཡ་ཟིག་ད་བཤད་ལི་དེ་མོ་བཟོ་ཟིག་ད་གི་དེ་མོ་དེ་གཉིས་གི་མང་ང་བཤད་ཟིག་ད་དེ་མོ་ནི་ད་ཅང་གཞན་པ་མ་ཡོད་ཟིག་དེ་གི་ད་ཟིག་དེ་གི་ན་ད་གཅིག་གཅིག་ག་ལོབས་སོང་བཀར་མི་ཐུབ་ན་ན་ར་དེ་མོ་གི་བ་གི་ཁོང་གཉིས་འདང་ཡོད་ཟིག་གོ་གི། ད་བརྩེ་འདང་། ད་ཨ་ཟོ་ཅིག་ངོ་མ་རྩེ་ར་གཅིག་གི་ནང་ལག་ཁྱེར་གི་ཅང་གོ་ད་དེ་རེད་དེ་གི་ཡོང་ཟིག་དེ་གི་ཡི་གི་ཡི་གི་ད་དེའི་རྗེས་ནས་ད་མོ་ལོ་15་16་21་གཅིག་པུ་ད་ཡིན་ཟིག་གོ་གི། 16་ཚོ་ད་ཨ་ཡིན་ན་བར་དེ་མོ་ཟིག་ག་ད། གློ་རྒྱག་མོ་ནོར་ད་འགྱོ་མར་གོ་གི་ཟེར། གློ་རྒྱག་དེ་བ་སང་གི་མོ་བདག་ཡིན་དང་ད། ད་མོ་སྐྱབས་བྱ་ནི་རེད། ཕྱུགས་ཉ་ར་ཡིན་ནི་རེད། ལ་ལ་མོ་གོན་རྒྱུ་སོ་མ་ཉོས་ཡོང་ངས་གོན་ནི་རེད། ད་རི་ལ་འདྲ་འདྲ་དེའི་སྐབས་སུ་རྒྱ་ལ་ཅང་གོ་ནི་མི་འདུག་མ་འདྲ། རི་ལ་ཅང་གོ་ད་རང་ང་ཅིག་བ་གི་ཅིག་ཚ་ར་ཅང་གོ་དེ་མོ་གོན་ནི། འོ་ད་མོ་བ་གི་ཁ་ལག་རྒྱག་གི་བཞག་ད་བ་གི་སྐྱབས་བྱེད་བཏང་ནི་སྐྱབས་འཆང་ངས་སྐྲག་ནི་ཟིག་ཡིན་ནི་རེད། དེ་གི་ད་ལས་ད་འཇིག་རྟེན་ཟིག་ག་མོ་བདག་ཟིག་ཡིན་དང་ད་ཡ་མཚན་ཟིག་ད་ཡིག་ད་མི་རྒས་ར་ཆེ་ཡིན་ད་ཡིན་ཆེ་པོ་མ་ཤེས། ད་དེ་གི་ད་ལི་ད་ལོ་ཟིག་ས་རི་གོན་རྒྱུ་སོ་མ་གོན་ནི་ལོ་དུ་ས་རི་ད་ཟླ་བཞི་བ་རུ་གོ་ད་མོ་དེ་གི་ད་ལི་ད་བ་གི་བདག་མང་ང་ཡིན། ད་རང་སོག་རྫ་ར་འགྱོ་མི་གོ་ད་རང་ཡུ་རིག་ཡུ་ནི་ཅིག་ཙ་གི་ཙི་གི་ལི་ད་མོ་བདག་ཡིན་དེ་གི་དེ་གི་དེ་ད་ཆ་ཟིག་ནི་ད་མི་ར་མི་ཤེས་གི་བས་ད་ཅི་སྐྱིད་གི་བས་ད་དར་དེ་གི་ན་ད་ཞལ་ལྟར་ཁོང་ནི་ག་ར་ཆེན་པོ་ཆེན་པོ་ཐུག་མ་ཐུབ། དེ་གི་དང་བར་དུ་མོ་ཟིག་ད་བཞི་བོ་15་ཐོན་གོ་གི། བཞི་བོ་སྙུང་ཆེན་འདུག་གོ་ལ་ཀ་ད་འགྱོ་གོ། ད་ཞི་མོ་ཁྱི་ར་ཤོམ་རྒྱོ། ད་ཤོམ་རྒྱ་ཡི་དེ་གི་ན་ད་བ་གི་ཧ་གི་ཅིག་ག་གནས་བདག་འདུག་གོ་ར་འབུད་ནི་རེད། ད་དེ་མོ་དེ་ཟིག་ད་ཅིག་དེ་མོ་དེ་རེ་བཤད་གི་འདུག་གི། ད་ཁྱོད་གནས་སྟེར་གོ་ན་ཚོ་ཐང་ཟེར་གྱི་ན་འདྲ་དེ་མོ་ཟེར་གི། དེ་གི་དང་ད་བཞི་བོ་སྙུང་ཆེན་དེ་ལ་ཀ་ད་སྡེ་བ་དེ་སོ་སོ་དེ་སྐབས་དེ་རེ་ཧོར་སྡེ་བ་གི་ད་བ་གི་སྙུང་ནས་སྲུང་ནི་སྙུང་ནས་སྲུང་ནོ་རེད། ད་དེ་ཧ་ནི་ར་ད་ཨ་ཚོ་ཅིག་དགའ་སྟོན་ན་འགྱོ་འགྱོ་ཡི་ད། བཞི་བོ་སྙུང་ཆེན་འདུག་གི་ཐོག་ད་ཤོམ་རྒྱ་ཡི་དམར་གདན་བཏགས་ཡི་ད་རང་ང་ཅིག་ད་གོན་རྒྱུ་གོན་ནི་འབྲི་རྒྱུ་བྲི་ལི་བ་གི་གི་བཤང་རྒྱུ་བཤང་ངི་ད་བ་དེ་གི་དེར་ད་གི་འགྱོ་གི་ཟེར། དེ་གི་དེར་ད་གི་འགྱོ། ད་མོ་ར་རང་ང་བདེ་སང་གི་ཕྱི་རི་སྐེ་རྒྱན་བཏགས་ཡི་ད་ཚ་རུ་དོག་གོ་གོན་ན་རི་ད་ཕྲུག་དོག་གོ་ཟིན་ན་ཅིག་གོན་ནི་ད་བ་གི་རང་ང་ཞིག་དེ་སེམས་ཅན་ཞི་མོ་བརྩིས་ན་ད་དེ་བ་སང་དོག་གོ་ཕྱུག་པོ་ཕྱུག་ཆེན་འདྲ་ད་ཧོ་དེ་གི་དཔོན་པོ་ད་མི་ཟེར་ཕྱུག་པོ་ཟེར་ག་ནི་མར་གི་ཡོད་ས་སོང་ད། དེ་གི་ད་ལི་ད་དེ་གོན་གྱི་འདུག་གི་ཡོད་ནི་རྟ་ཞོན་ནི་དེ་གི་ད་བཞི་བོ་སྙུང་ཆེན་ལ་ཁ་མོ་ཁྱེར་ཡོད་ད། དེ་སྙུང་ཆེན་ལ་ཁ་སོང་གི་དེ་གི་ན་ད། དེ་གི་ར་ད་མྱི་དོག་པོ་དེ་ད་རང་ང་བྱུང་ད་རང་ང་ད་ཡུལ་ཕྱོགས་སྡེ་བ་སོ་སོ་དེ་ནས་ཐོན་འདོད་ནི་དེ་མོ་ཟིག་རེད། ཐོག་ད་ནི་ད་བ་གི་ཅིག་ད་མོ་ད་གི་ད་ཁྱིམ་ཚང་དེ་བ་ཕྱུག་པོ་དེ་བ་སང་གི་སྲིན་ད། དེ་མོ་རྒད་པོ་ཟིག་གཅིག་གཉིས་ཟིག་དེ་གི་ད་སྐྱབས་གི་ད་ཀོང་ཆོ་ད་རི་ཀིར་དོག་པོ་གི་ན་ཡིན་ན་དེ་གི་བ་ཁ་ན་ལུ་སྐྱབས་གི་དེ་གི་དོ་ད། ད་རྒད་པོ་ཆ་རེ་ཁྱེར་ལེ་ཡོང་དེ་ད་མོ་ཐང་གཅིག་རི་ཀིར་ཟིག་གི་ན་འབོད་གི་ཟིག་ད་གི་འདི་ཕྱུག་པོ་དེ་བ་སང་གི་སྲིན་དེ། དེ་གི་དང་ད་ནི་ད་དེ་འབོད་གི་སོང་དེ་གི་ར་ད་རང་མོ་དེ་གི་སྟོན་གོ་གི་ད་ཞི་མོ་འདིར། ད་ཁོང་གི་ད་གི་ཕྱུག་པོ་དེ་བ་སང་གི་རྒད་པོ་མྱིང་བྱ་ལི་རྒད་པོ་ད་རྒད་པོ་དེ་རོ་གྱུར་དེ་བོ་ཞི་མོ་འདིར་ཟིག་རང་མོ་དེ་གི་དེ་གི་ཟིག་ད་ལི་ད་རྒད་པོ་ཆ་ཅིག་ལྟ་ནི་དེ། ད་བ་གི་ཡག་ཡོད་གི་ཡ། གཟུགས་ཡོད་གི་ཡ། ལྷོད་ཤ་ཡོད་གི་ཡ། ད་ལུས་ཀ་གི་ཅང་གི་བྱ་ལི་ད་མི་ལྟར་དུ་འཇིག་ཅ་ཟིག་གོ་ཡི་དུ་མི་འདུག་དེ་གོ་གི་ད་ནི་ད་མོ། དེ་གི་དང་ད་ཕྱི་ར་བུད་ལོང་ནི་བཞི་བོ་སྙུང་ཆེན་རྫོང་དང་ཕྱི་ར་ཐོན་དུས་ད་ཚོ་ད་མོ་མོ་གནས་དེར་རྒྱུ་ཡེ་ཤོག་གི་ཟེར་ཡ། ཡིན་པ་མོ་བདག་ཡེ་གོ་ནོ་དོན་དག་ད་ད་ཆི་རེད་ཟེར་ན་ད་འདི་ལོག་ཐོག་གཅིག་ཡ་ད་བྱ་ལ་དང་ཨ་ད་ད། འོ་ལེ་ད་མི་རྒྱུ་དེ་རིགས་ཤེས་ཡོད་ནི་མ་འདྲ་ཡིན་པ་ད་མོ། དཔོན་པོ་དཔོན་ཚང་ཚང་ཟིག་གནས་སྟེར་ན་འདོད་དང་ས་ཆ་གཞན་པ་ཟིག་དཔོན་ཚང་གནས་བྱིན་བཏང་ནས་ཚ་ལ་ད་རྒྱུ་ལེན་རྒྱུ་ཡོད་ཁ། དེའི་སྐབས་སུ་འོག་མ་འདི་རྒྱུ་ཆེ་པོ་སྟེར་ན་དེ་དཔོན་པོ་རྒྱུ་སྟེར་རྒྱུ་ཡོད་ཁ། འོ་ཡ་དེ་གི་ད་ལི་ད་དཔོན་པོ་ཚང་གི་དཔོན་ཚང་ཚང་ཟིག་ད་གནས་སྟེར་རྒྱུ་ཡིན། ད་མོ་ཕྱུག་པོ་ཚང་གི་བ་གི་ཕྱུག་པོ་ཚང་གི་ཞི་མོ་ཡིན་ནོ་ཡི་དང་ན་ད་སྒོ་གི་པའི་དུ་མི་ནི། ད་དེའི་ཅིག་གཡོག་མོ་འདྲ་འདྲ་ད་ཅིག་དུ་མོ་ཟིག་ཡིན་ན་དེ་བ་གི་ཡང་དེ་གི་ཅིག་རིགས་རྒྱུད་འདྲ་འགྲོ་དེ་རིགས་རྒྱུད་འདྲ་འགྲོ་འོ་མ་གི་པའི་དུ་སྒོ་ནི་མ་རེད་པས། དེ་བོ་ཞི་མོ་ཡིན་ནོ་ཡི་ད་བདག་ཡི་དོན་འདྲ་གོན་གྱི་གོན་དོན་ད་ད་མོ་བཙོང་ན་འདོད་གོ་ནི་ཡིན་ས་གི་ཟེར། འོ་དེ་གི་ད་དཔོན་ཚང་ཚང་ཁྱོད་བ་གི་གནས་སྟེར་རྒྱུ་ཡི་དང་ང་། ད་ཁྱོད་བ་གི་ཁོང་གི་ཞི་མོ་ཡིན་ཟེར་ད་ལི་དེ་གི་བྱིན་བཏང་ནི་དེ་གི་དང་ད་རང་གི་ཐོབ་ཐང་ར་རིགས་རུས་ན་འགྲོ་ར་མཐོ་ནི་རེད། ད་ཁྱོད་བ་གི་ད་མི་དགེ་ཁྱོད་བ་གི་ཅིག་ཐང་ནས་རྙེད་ནི་ཟིག་ཡིན་ཚུལ་ད་ཞ་ཡི་ཅིག་དེ་མོ་དེ་ཟིག་དེ་གི་དེ་ལ་ཤེས་གི་བཞག་གི་བཞག་ནི་རེད་ཡ། ད་དེ་གོང་ནས་ངས་བཤད་རྒྱུ་བརྗེད་སོང་ཟིག་ར། ད་ཨ་ཐང་རྙེད་མ་ཁྱོད་ཐང་ནས་རྙེད་ནི་རེད། ཁྱོད་ཨ་ཕ་མེད་ལ་འདི་ཟིག་དེ་གི་རང་ཨ་བདེ་སྐྱིད་ཨ་མ་ཟིག་དེ་ནི་མེད་ར། ཨ་མ་ཟིག་དང་ནི་ཁྱོད་ཨ་མ་ཟིག་གང་ན་ཡོད་ནི། འདི་ངི་ཆོ་ཨ་མ་རེད། ད་མི་དགེ་དེ་གི་སྡུག་མང་ང་ཧབ་དང་ད་དེར་དེ་གོང་ནས་ངས་བཤད་རྒྱུ་ར་བརྗེད་སོང་ཟིག་ར། དེ་གི་དེ་ལ་ད་མི་དགེ་ར་མོ་དགེ་ཐང་རྙེད་ཟིག་ཡིན་ནོ། ད་དེ་ཤེས་དོ་ནི་ད་ཞ་ཡི་དེར་དེ་ཤེས་གི་བཞག་གི་བཞག་ནི་དེ་མོ་ཟིག་ནི་རེད། འོ་ཡ། དེ་གི་ད་ལི་དེ་གི་དང་ན་ད་ནི་ད། དེ་གི་ད་ལི་ད་ཁོང་གི་ཞི་མོ་ཡིན་ནོ་ཡི་དེ་གི་ད་ལི་ཁྱོད་གནས་ཕྱིན་འཇོག་ན་དེ་གི་ན་ད་བ་གི་གནས་འཇོག་དགོས་སུ་ད་དེ་གི་བཤད་ཚིག་དེ་གི་ད་མི་དགེ་ད་ཅང་ར་སེ་གྲོགས་མ་ཆོད་ཚིག་ད་རང་དབང་ཆུང་གི་པས་ད་དང་མ་ཆུང་དུས་ནས་བི་དེ་དེ་གི་བ་གི་རང་མ་ར་བྲན་གཡོག་བ་གོ་ལི་བ་གི་ཞིག་གི་དེ་གི་ཡ་ར་ལག་ཆགས་ནོ་ཡིན་ནི་རེད། ད་ཅང་གནས་འཇོག་གི་མི་འཇོག་ཅང་བཤད་གྲོགས་ཆོད་ད་ཟིག་གི་ཆོད་ཅང་ར་མ་ཟེ་ད་དང་ཟིག་ད་དང་ད་ནི་ད་མི་དགེ་ཅིག་སོག་རྫ་ཅིག་ཁ་འདེབས་རང་ཐོང་དེ་མི་ནི་ད་ཆེ་པོ་སོག་རྫ་རེ་ཉོ་མི་དགོས་ཟིག་དེ་མོ་ཟ་ཅིག་སོང་ད་ལི་ད་ད་ད་གི་དང་མི་ཤི་ལ་མི་དགེ་རྒྱུན་དུ་སོག་འཚོ་རོགས་ད་གླ་བ་ཧ་གི་སང་གི་གླ་བ་ཤི་ལ་དེ་ཐིག་ཟིག་ད་ཁྱོད་དུས་རྒྱུན་དུ་མ་ཡོང་ནོ་ཆི་ཟིག་སོག་རྫ་མི་ནོ་ཆི་ཟིག་ད་ཁྱོད་ཡག་གི་པའི་གོན་རྒྱུ་ར་གི་ད་ཁྱོད་ཆི་ཟིག་ཡིན་ད་དེ་གི་ད་ལི་གཉིས་ཁ་བརྡ་ཡི་དྲིས་ན་ད་མི་དགེ་དེ་གི་ད་ད་མོ་དེ་གི་ད་གནས་སྟེར་རྒྱུ་དང་ད་ཟིག་དེ་གི་ད་ད་གཉིས་གི་ཁ་བརྡ་ཡི་དེ་གི་ན་ད་བ་གི། ད་ཁྱོད་གནས་འགྱོ་ཉན་མ་རེད། ཨ་ནི་གི་སྐྱབས་ཀེ་ད་ལི་ཨ་ནི་གི་བ་གི་ཁྱིམ་ཚང་བཟུང་དེ་གི་ཅུ་ཡིན་ནི་མི་ནི་ཟེར་དེ་ད་ནི་གི་དེ་མོ་ཐུ་བཤད། དེ་གི་ད་མི་དགེ་ར་ད་མོ་འགྱོ་ན་མི་འདུག་མོ་ངོ་མ་ཅན་གི་ད་མོ་ཕྱུག་པོ་གི་ལག་གཡོག་འདི་ནི་སྡུག་དག་ནི་ཀ་ར་ད་མོ་དཔོན་པོ་ཟིག་གི་ལག་གཡོག་ག་སོང་ཡང་བ་གི་མནའ་མ་དག་པོ་ཡི་ད་ལི་སྡུག་འདག་གི་གོ་ནི། ད་ད་མོ་མི་གཅིག་གི་མོ་རང་གི་ར་ངོ་མ་ཅན་གི་ད་དེ་སྐབས་སུ་ད་ལོ་15་ནས་16་གི་བར་ལོག་དེ་མོ་ཡིན་གོ་གི། ད་ངོ་མ་ཅན་གི་ཞིག་གི་ཅིག་རང་དབང་གི་འཚོ་བ་ཟིག་རོ་དེ་ཅིག་ཟིག་ནི་ཁ་ཟིག་སི་ད་ད་སྐྱིད་ཀྱི་རེད། དུམ་ཆོ་ད་ཞི་ལི་དེ་ཚོ་བ་གི་སེམས་ནས་མི་དགེ་ཅང་དགའ་ས་དགའ་རོགས་ཟིག་ཅང་འབྲེལ་བ་བཟུང་དང་དེ་མོ་མི་འགྲོ་ར་ད་སེམས་ནས་བ་གི་བཀར་མི་ཐུབ་ཀྱི་དེ་མོ་ཟིག་ཡིན་ཟིག་ཧ་གི་ར་བ་གི་ངོ་མ་མིག་ད་མཆི་མའི་སྐོར་དེ་ལས་ཁྱོད་དེ་གི་འགྱོ་རྒྱུ་ཟིག་ཨ་ནི་གི་དེ་གི་སྐད་ཆ་བཤད་ལས་བཞག་ནོ་ཨ་ནི་གི་ཁྱིམ་ཚང་བཟུང་དེ་གི་ཁྱིམ་མི་ནས་ཟིག་དེ། ཝེ་ད་ཁོང་གི་ཁྱིམ་ཚང་དེ་འདྲ་ཟིག་ཡོད་གི་པས། ད་ཁོང་གི་ཨ་མ་ལོ་ལོ་ཚོ་ད་ནི་ད་ཨ་ནི་གི་ཁྱིམ་ཚང་ད་ན་ད་ཁོ་ཨ་ཕ་ཟིག་རོགས་གི་པས། ད་ད་ནི་མོ་དུ་བཤད་ལི་དེ་ད་ད་ཆོག་གོ་ར་ད་མོ་དེ་གི་གནས་ཤིན་དང་ད། དེ་ན་ད་ཨ་ཉམ་འགྲོ་དང་ཨ་ཉམ་འགྲོ་དང་ར་ད་ད་སྐྱོ་ནོ་ནི་མ་རེད། ད་ཨ་ཉ་གང་འགྲོ་གི་ད་ཨ་ཉ་འདི་དེ་བ་གི། ད་ད་ནི་ཨ་ར་ས་ཟིག་ག་ད་ཨ་རི་སྟོན་ས་ཟིག་ན་ད་ཕྱི་ཚ་དོག་ཟིག་ན་ཅིག་ཟིག་ག་བཀའ་ན་ད་ད་ཟིག་ན་ད་ཨ་མ་ལོ་ལོན་ཟིག་ག་ཅིག་དེ་མོ་ཟིག་ཨ་ཡི་ད་ལོ་ལོན་ཟིག་ག་དེ་མོ་ཟིག་ཁྱིམ་ཚང་ཟིག་དེ་མོ་ཟིག་ཡོད་ཟིག་ད་དེ་ཞི་མོ་ཟིག་ཞི་མོ་དེ་ཞ་ཡི་ཆ་ཅིག་ཅིག་དེ་མོ་ཅན་གི་ཅིག་ད་ཨ་ཡི་རྒན་ཚང་ཟེར་གོ་ནི་ར་དེ་མོ་ཟིག་ད་དེ་ཟིག་ན་ཁེར་ཁྱིམ་ཟིག་ད་ཡ་ར་དེ་ཟིག་ན་ཡོད་ཟིག་ད་དེ་ཡི་འཚོ་བ་དོག་པོ་ཆི་གི་རེད་དོ་ནི་མི་ཤེས་ར་དེ་མོ་ཟིག་ཡོད་ཟིག་དེ་ད་ཀྱག་ཀྱག་གི་ཅིག་ས་ལུང་སྟོང་ཟེར་གོ་ནི་ན་དེ་མོ་ཟིག་ན་ཡོད་ཟིག་ཡ། ད་དེ་ད་གཉིས་ཀ་གཅིག་ཟིག་ཡ། དེ་རི་བ་ར་ཡང་དེ་སོག་བ་ལོ་གོ་དེར་དེ་སོང་དེ་གི་ན་ད་དེ་བི་ད་བ་གི་དེ་ཅིག་གཅིག་ནི་གཉིས་ཀ་གཉིས་ཀ་རྒྱུ་མཚན་འདྲ་དེ་བི་ཤེས་ནི་ད་ཨ་ཉ་ཨ་མ་ལོ་ལོན་དེ་བ་སང་འགྲོ་དང་། དེ་བ་སང་འགྲོ་འདི་ག་དང་། དེ་ག་ད་ད་བར་ཚིག་ད་སྐྱར་འཇོག་འདིར་ཁྱོད་ནི་སྟེར་ནི་མ་རེད། ད་དེ་ནི་ད་ཡང་ཨ་ཉིག་ད་ཆི་ཟིག་གོ་གི་ད་ཟིག་ད་དེ་མོ་བཤད་ཟིག་ཡ། དེ་འདྲ་དེ་མོ་ཡིན། ད་ཨ་ཉ་དེ་བ་ལ་འཇོག་ཟིག་ད་དེ་འཇོག་འདུག་ར་ད་དེ་ད་ནི་འཇོག་དགོས་ནི་མ་རེད། ད་ཁོང་ཉ་ན་ཞ་ཡི་རེད་པས། ད་ཅིག་བ་གི་ཧ་གི་ཅིག་ད་ཅང་རང་ང་དེ་ཅིག་བ་གི་གྲ་སྒྲིག་ཅིག་ཕུན་སུམ་ཚོགས་པ་ཟིག་ཡིན་མི་ཤེས་གི་པས། དེ་ན་ད་དེ་གི་དེ། ད་ཨ་ཉ་ནམ་འགྲོ་གི་ད་ནང་ཀ་ད་ཁྱོད་ནོར་རྫ་ཁོར་ད་ཁོ་ལུག་རྫི་ཡིན་ཟེར་ཡར་ཀ་འཇོག་དང་ད་འདི་ཁ་ཉིག་ནོར་ཁྲ་ལི་ཤ་ར་རྒྱག་ག་དང་ད་ཨ་ཉ་འགྲོ་བ་དང་ཟེར། ད་ཡ་ཡ་ཟེར། ད་ཕྱིར་ཉིན་ད་མོ་ནོར་རྫ་འགྱོ་ཟེར། ད་མོ་ནོར་རྫ་ད་ཅིག་དེའི་སྐབས་སུ་ད་གི་ཅིག་འགྱོ་གི་ར་བ་སོགས་གི་ཅིག་ད་ནོར་རྫ་གང་གི་ན་བ་ལོང་ཟེར། ནོར་རྫ་བ་ལོང་ད་ཕྱི་དེ་རེ་ལུག་དེ་ལི་དེ་ཡོང་དེ་ནི་ད་གཉིས་ཀ་གང་ནི་དེ་གི་ད་ཉི་ད་འགྲོ་རྒྱུ་ད་གཉིས་ཀྱིས་བཞག་ནར། དེ་ནི་ད་ཁོང་གཉིས་ནོར་ཁྲ་ལུག་སྐྱེར་དང་རྫ་མགོ་དེར་གི་ཐད་ཀ་ཧ་ར་བཅའ་ལི་དེ་གི་ད་དེ་གི་བུ་ཚོང་ན་ད་ད་གི་ཁྱིམ་ཚང་དེ་བ་སང་ད་ཧ་ར་ཐབ་ཕྱོགས་ཟིག་ན་ད་ཡོད་ཟིག་ད་གཉིས་ཀ་དེ་ད་ས་རིག་རོགས་པོ་ཐོན་འཇོག་གི། དེ་ད་ཁོང་གཉིས་ཉི་མ་ཉིན་དཀར་དེ་མི་ཐོན་ནི་ཕྱི་ནང་སྐད་ཐོན་འཇོག་གི་ད་དེ་མོ་ཟིག་ད་ཡིན་ཚོགས་གི། ད་དེ་བ་འགྱོ་རྒྱུ་མིན་ནི་ད་ཅང་འདེན་འགྱོ་དོ་ས་ཟིག་མེད་ཟིག་ད་གཉིས་ཀ་བྲིས་སོང་ཟིག་དེ་གི་སང་ཁ་གཉིས་ཀྱི་ནོར་ཁྲ་ལུག་གི་ནང་ལྟར་མ་ར་རྒྱབ་བཏང་། ད་ཁ་བཤད་ལི་ད་བྲིས་སོང་ཟིག་ད་བྲིས་སོང་གི་སོང་གི་སོང་གི་ད་རྒྱང་གཉིས་ཆ་སོང་། རྒྱང་གཉིས་ཆ་ལི་ད་ཁོང་གཉིས་ཉ་ཡི་ད་དང་ཁོང་གཉིས་རིམ་རྒྱ་ཡི་ཉ་ཡི་ད་དང་ཟིག་ཉ་ཡི་ད་ན་ར་བ་གི་ད་རྒྱང་ཞོ་ར་རིམ་རྒྱ་ཡི་ད་ནོ་མིན་ནི་ཁོང་གཉིས་ཀྱི་སུ་དང་སུ་ཡིན་ན་ད་ཅང་བ་གི་ཁིར་གེ་ཡིན་ན་ར་ཅང་གསར་རེ་ཉན་ནོ་ནི་མ་ར། མོ་ཡིན་ན་ར་གསར་མོ་ཉན་ནོ་ནི་མ་ར། ད་ཁོང་གཉིས་ཀ་ཅང་དེ་གི་རིམ་ཡི་ཉ་ཡི་ད་ན་ར་ད་ཅང་ཧ་གི་ཅང་ཉ་ཡི་ད་ནི་དགོང་མོ་དེ་ཅིག་དོན་དག་སྒྲུབ་སྟངས་ཀྱི་དེ་མོ་གཅིག་ག་ར་མེད་ཟིག་དེ་གི་རང་ང་དགོང་མོ་ཉ་ཡི་ད་དང་། ད་ཕྱིའི་ནང་སྐབས་བཞི་རེ་སོང་ད་ད་གི་ཨ་ཡི་དེ་བ་སང་ཐོན་དང་ཟིག་ཁྱིམ་ཚང་དེ་བ་ཐོན་དང་། ད་དེ་བ་ཨ་ཡི་ལོ་ལོན་འདུག་ཨ་འོ་ད་ཨ་གི་ལོ་ལོན་རྒན་རྒོན་ནི་གཉིས་ཡོད་ནི་རེད་ཟེར་ག་ཟེར་གོ། ལོ་ལོན་གཉིས་ཀ་ཨ་འོ་ད་ཁྱེད་ཉ་གང་ཟིག་ནས་ཡོང་ནི་ཟེར། ད་རང་མི་ཉན་གི། ད་ ད་ཁོང་གཉིས་དེ་གི་ད་རྒྱུ་མཚན་ཁ་ཚང་གོ་བྱ་དང་ཟིག་པའི་དེ་གི་དྲིས་ཡོང་། ད་ཁོང་གཉིས་གཉེན་སྒྲིག་གི་དེ་གི་ད་དྲིས་སོང་། ད་ཕྱུག་པོ་ར་དཔོན་པོ་གི་ད་ངོ་མ་དབང་ཡོད་ནི་ད་ཁོང་གཉིས་གི་མི་བ་གི་དམ་ཆོས་ད་འདི་དེ་གི་བཙན་གི་ད་དེ་དཔོན་པོ་སོང་ཟ་གནས་དེ་གི་སྟེར་རྒྱུ་ཡིན་སོ་དེ་གི་བཤད་དེ་གི་ད་དེ་གི་རྒད་པོ་ལོ་ལོན་གོ་དེ་ཁ་བོ་ད་ཡིན་ནི་ར། ད་ཁར་སང་གི་ཞི་མོ་ཡིན་ཁ་ཡི་དེ་གི་ད་བཙོང་གོ་ནི་ར་པས། དེ་སྐབས་སུ་འོག་མ་འདི་རྒྱུ་རིན་མང་ང་སྟེར་གོ་ནི་ར། དཔོན་པོ་སོང་བ་བཙོང་གོ་ནི་ད་སྙིང་མ་རྗེ་ར། ད་ཁྱེད་གཉིས་གྲོས་འཆོར་བ་ཟིག་ད་ཡོད་ནི་མ་རེད། ད་གང་ཟིག་འཆོར་གྱི། ད་ཁྱེད་གཉིས་འདི་གི་ད་སོང་ན་ཨ་དེ་གི་ཞོག་རུ་ཞོག་རྩར་ཟིག་བཅའ་ཁྲིད་ད་ཚོ་ལག་ཤོར་འགྱོ་ནི་ར། ཧ་བོ་ད་ཆི་ཟིག་ཡེད་ཀྱི་དེ་ད་དེ་གི་རྒན་རྒོན་གཉིས་གི་དེ་དེ་ད་ད་མོ། ད་ཁྱེད་གཉིས་འདི་ནས་ཉི་མ་གཅིག་གཉིས་གཅིག་སྡོད་དྲ་ད་འདིར་འདི་ནས་རྩ་ཡི་ད་ཐོན་འཇོག་ནི་ར། ད་ཟིག་དེ་ད་ཁྱེད་གཉིས་ཀ་འཆར་རྒྱུ་ཡོད་ཟིག་འཆར་རྒྱུ་ཅང་མེད་པས་རང་ང་ད་སོག་ཙན་དྲིས་ཡོང་། ད་དེ་མོ་དེ་གི་ད་དེ་མོ་དེ་གི་ད་གི་ད་གི་ད་དེ་གི་ད་ཉི་མ་གཅིག་གི་ར་གཉིས་དེ་གི་ད་ཨ་མ་ལོ་ལོན་དེ་ད་དེ་གི་ཟིག་ཡ། ད་མི་ཁྱེད་གཉིས་ཀ་ཅིག་བཤད་ཡ། ད་ཁྱེད་གཉིས་ཀ་ད་མཚམས་པ་རྩ་ཟིག་ཡ་ར་ག་ཟིག་ན་ཡོད་ནི་རེད། ད་ས་ཆ་ཟིག་བཤད་གི་དེ་ན་དེ་བྲག་ངོ་དེ་ན་ད་མཚམས་པ་ཟིག་ཡ་ད་རྩ་ཡ་ཟིག་ཡོད་ནི་རེད། མཚམས་པ་དེ་ད་བ་གི་དེའི་བཤད་ནི་ཟིག་ད་བ་གི་ལ་ལ་ལ་ད་བ་གི་ནོར་བ་ཟིག་ད་བ་གི་སྤུ་ཙམ་མེད། དེའི་རང་ཨ་ཅིག་རྒྱུ་ཆེན་ཕྱུག་པོ་དེ་མོ་བ་གི་མཚམས་ཡོད་ག་ཆི་ནས་ར་མ་རེད་དྲ། ད་མེས་པོ་ཆད་པོ་རྒྱལ་སྤུངས་ཨོ་ཡ་ད་བ་གི་དེའི་མོ་དེ་ཐོན་དང་ན་ད་དེའི་མཚམས་ཡོད་ག་ཐོན་ན་ད་དེའི་བ་གི་ད་ངོ་མ་ཅན་གི་ད་ཁར་སང་གི་ད་ཤི་གི་ཧྲ་ལ་ཡི་དེ་ཡ་ན། དམ་ཆོས་ད་དེ་བས་ལུང་བསྟན་ནི་ཟིག་ད་བ་གི་འཆི་བ་ནོར་བ་ཟིག་མེད། རང་ཨ་ཅིག་ག་ལུང་བསྟན་ནི་ལུང་བསྟན་ནི་མོ་དེ་མོ་དེ་འདེབས་ར་མི་འདེབས་ར། ད་མེས་པོ་ར་གླ་བ་གཡོག་ཁོ་དྲ་དེ་མོ་ད་བ་གི་དེ་གི་ད་ལི་ད་ག་ཡི་སོ་འདི་ཡི་སོ་ད་དེ་ཁ་བརྡ་ཡི་གི་དང་མ་ཟ་ཡང་དེ་ས་ཆ་ད་གི་གླ་བ་ཟིག་སྡུག་དེ་གི་བ་གི་ཅིག་ཡང་སོག་བོར་དང་བ་གི་ད་དཔོན་པོ་སང་གི་སོ་ཀྱི་ཟིག་ཕྱུག་པོ་དུ་གོ་ཡིན་ན་དཔོན་པོ་དུ་གོ་ན་དེ་གི་ད་ལི་བྲིས་ཏེ་སོང་ད་ལི་དེ་ཅིག་ག་ཤེས་འདི་ཤེས་ཟིག་སོང་ད་ལི་ཅིག་གི་དང་སོ་ཅིག་ག་ཡང་ཅིག་གི་དང་དེ་གི་ན་ད་གླ་བ་གཡོག་འཁོར་དེ་དེ་མོ་ཟིག་ཐོན་དང་རི་ད་ཚོ་ད་ཁར་སང་གི་བ་གི་མཚམས་ཡོད་ག་ར་ཆེན་ནི་ཁར་སང་གི་དེ་ད་ལུང་སྟོན་ནི། ད་དེ་མོ་ཟིག་ཡིན། ད་དེ་བ་སང་གི་ཅིག་གསུང་དང་རིགས་ཟིག་བ་གི་ལ་ལ་ལ་ད་བ་གི་དེ་ད་རང་ང་ལ། དེ་གི་དང་ད་ནི་ད། འདི་ཀ་ན་སོང་ཟིག་འོ་དེ་མོ་ཟིག་ཡོད་ཅི། མཚམས་པ་དེ་མོ་རྩ་ཟིག་ཡོད་ནི་རེད། ད་ཁྱེད་གཉིས་ཀ་དེ་ཚོ་བ་ལ་སོང་། མེད་ཁ་ཟིག་གོ་ཡ་ཡ་ཡ། ཁྱེད་གཉིས་ཀ་དེ་ཚོ་སོང་ར་ད། ད་ཁྱེད་གཉིས་ཀ་བ་གི་ད་དེ་བ་སང་ད་བ་གི་ད་ལུང་བསྟན་ཟིག་སོང་བ་བ་གི་ད་ཁོང་གི་ཁོང་གཉིས་ལུང་བསྟན་ཟིག་སོང་གོ། ཁོང་གཉིས་ཀ་བྲིས་སོང་ན་ཧ་གི་ཆི་ཟིག་ཡིད་དང་ན་ཧ་གི་ཟེར་ར། ད་དེ་ཆི་བཤད་ན་དེ་བཤད་སོང་ར་ད་བ་གི་འཆི་རྒྱུ་ནོར་རྒྱུ་ཟིག་མེད། ད་དེ་མོ་ནི་ད་ཁྱེད་གཉིས་སྐྱབས་དང་མགོན་དང་རེ་ས་ཟིག་ད་ས་འདི་ན་ཡོད་ནི་མ་རེད། འདི་དཔོན་པོ་ར་ཕྱུག་པོ་དག་གི་བ་གི་ད་བྱུང་གི་དེའི་བ་གི་དབང་གཡོག་ཟིག་ནི་འདི་ཟིག་གི་ཤོར་རྒྱུ་ཟིག་ཡོད་ནི་མ་རེད། ད་དེའི་དགའ་ཟིག་ད་ད་རྒད་པོ་ལོ་ལོན་གི་ར་དེའི་ཧྲ་ནི་རེད། ད་བ་གི་དེ་ད་གཉིས་ཀ་དེ་ས་ས་ད་གྲོ་ཟིག་བྱིན་ད་ལ་མ་བཏང་ཟིག་དེ་གི་ན་ད་མཚམས་པ་དེའི་འགྱོ་སུ་ད་ཁྱེད་གཉིས་དེ་གི་འདི་གི་སོང་ད་རི་མགོ་ག་མོ་ཡོང་ནི་མོ་ཡོད། ད་དེ་གི་རྒྱུ་ལ་སོང་བ་དེ་ཤེས་ར་ད་ཁྱེད་གཉིས་ཉིན་དཀར་མི་ཉན། ད་ཁྱེད་གཉིས་སྒང་ཟིག་བྱ་དེ་སྒང་དེ་ད་སྒང་དེ་སྒང་མཐོན་པོ་རྫ་མཐོན་པོ་དེའི་སྲིབ་དེ་ནི་ཁྱེད་གཉིས་རྡོ་དྲ་ད་ཧར་སྐབས་བྲག་ངོ་ནས་ནུན་མོ་ད་བ་གི་མཆོད་མེ་ར་དེ་བཞག་གོ་ནོ་ད་མེ་ངོགས་དེ་ད་མེ་དེ་ད་ནུན་མོ་ད་རིག་ག་ནུན་མོ་རིག་ན་ད་ཁྱེད་གཉིས་ཀྱི་ས་རྟགས་དེ་བཟུང་གི་བཟུང་གི་བཟུང་གི་བལྟས་སོང་བ་དོ་ད་དེ་ཤེས་ར་ད་དེ་བྲག་ངོ་དེ་ད་དེ་གི་བུད་ནི་ཟིག་མི་འདྲ་ར། ད་ཁྱེད་གཉིས་ཡ་ར་ཁ་སོང་བ་དོ་ད་དེ་ཤེས་ར་ད་ཁར་སང་གི་བ་གི་བྲག་ཕུག་ནས་བལྟས་ན་ངོ་དེར་གི་ཡོང་གོ་ནོ་ར་དེ་མོ་དེ་གི་རིག་གི་འདུག་ག་དེ་གི་ན་ད་བ་གི་ད་ཁར་སང་གི་བ་གི་ད་ཅིག་དོན་དག་བཟོ་གི་ནོ་ད་ཡ་ར་ཡོང་ན་ར་དང་མ་ཡོང་ན་ར་ད་ཁྱེད་གཉིས་སོང་ར་ད་བ་གི་ད་བྱུང་གང་ལྟར་དེ་བ་སང་འཇའ་ཐམ་ཐང་གོ་གི་ཨ་ཡི་ལོ་ལོན་དེ་མོ་འགྱོ་མ་མྱོང་ར་དེ་འགྱོ་གི་ཡོད་གི་ད་ཁྱེད་གཉིས་ད་དེ་སོང་ནུན་མོ་མིན་ནི་ད་ཁྱེད་གཉིས་ས་རྟགས་དེ་ད་རྐྱེན་ནི་མ་རེད། ད་བྲག་ངོ་དེ་ཟིག་ན་ད་དེ་མོ་མཚམས་ཁང་ཙ་ཟིག་ཡོད་ནི་རེད། ད་ཡ་ཡ་ཟིག་ད་གཉིས་ཀ་བུད་སོང་ཟིག་ཡ། ད་གཉིས་ཀ་སོང་ད་ཙ་ཟིག་གཉིས་ཀས་ཙ་གི་ཙ་གི་ཙ་གི་སོང་ད་དགོང་མོ་ཐང་ནི་ཐང་མ་གཅིག་གཉིས་ཟིག་ལུས་སོང་ཟིག་དེ་གི་ཉ་ཡི་དེ་ལས་དེ་གི་ད་གི་སྒང་དེ་སྲིབ་ངོ་དེ་ནི་ད་ཡ་ར་ཁ་ས་ནི་ད་དགོང་མོ་ད་རྒྱང་ནི་ཆ་གི་ཞིག་ཐང་ནི་ལྟས་ཟིག་ར་ད་དེ་ཁ་སྟི་གར་གི་ཉིན་ས་གི་བྲག་ངོ་ཟིག་ན་ད་ཉེ་མ་བྲིས་ཟིག་རིག་ཟིག་ཡ། དེ་ད་གཉིས་ཀྱི་བྲག་དེ་བ་གི་ཨེབ་ཆ་ན་འགྲོ་ལྟིབ་ལྟིབ་ལྟིབ་དང་ད་ཕྱིར་ཉིན་ད་ཚ་ཟིག་ད་ཙ་གི་ཙ་གི་ཙ་གི་ཡོང་ད་ཡག་ཡག་ད་རྙེད་བཏང་ཟིག་རྙེད་བཏང་ཟིག་ར་ད་དེ་གི་ད་རྗེས་ར་ད་དེ་མོ་ད་སྒང་དུ་ཉི་ཧར་ས་ར་སོང་ནོ་ཅིག་ལམ་བཟོ་སྐྱ་ཁ་ཟིག་བྲག་ངོ་རིག་གི་དེ་གི་ཡོད་གི། དེ་ད་ཡི་ཁ་ཟིག་ནས་ཡོང་གོ་གི། ད་ཁོང་ཉང་གི་ཁ་ཟིག་ནས་ལུས་བྲག་ངོ་དེ་གཅིག་ཡོང་རྒྱུ་ཡི་ར། ད་བྲག་གི་དོག་གི་ད་ལ་ཟིག་ན་ད་རང་ཤི་ཡ་ར་འདྲ་ཟིག་གི་ངོ་ཐ་ར་ད་དེ་གི་ད་ལམ་ཁེར་ལམ་ཟིག་ད་ངོ་རུ་ངོ་ཐ་གི་ར་འདྲ་དག་ཞོག་གི་དེ་མོ་དེ་མཐའ་འབྱོར་མཐའ་འབྱོར་ར་འགྱོ་གོ་ནི་ད་ཅིག་དེ་མོ་ཟིག་རེད། ད་དེ་གི་ད་རེ་ཧ་རག་ཅིག་སོང་ངོ་དེ་གི་ར་ད་བབ་གི་ད་འགྱོ་མི་ཐུབ་གི་ཟེར་ཡ། ད་བབ་གི་ཧར་སྐོར་རི་ད་འགྱོ་མི་ཐུབ་གི། ད་ཡ་ཏི་ད་ཚོ་བབ་གི་ས་ལས་ཧང་འཇོག་གི། ད་ཡིན་ན་ར་ད་བབ་གི་དེ་མཚམས་པ་དོག་གི་བབ་གི་རང་སེམས་ནས་གསོལ་བ་ཟིག་བཏབ་བཏང་ན་ད། ད་བབ་གི་གང་གི་འོ་ད་ས་ཐང་ན་ར་བཅའ་རྒྱུ་ཡོད་མ་རེད་འདོད། ད་ངེས་ངེས་བ་གི་སྲོག་ཧར་ངེས་ཡིན་ད་ནི་ད་བྲག་ངོ་ད་ནི་ད་ཐ་གི་ད་བུད་བཏང་ར། བུ་ལི་ཧ་ར་སོང་ན་བྲག་དེ་ཡང་ཅིག་གདོང་ཐོག་ཟིག་འདྲ་ཟིག་ཟེར་དགོས་ནི་རེད། དེ་མོ་ཟིག་ཡོད་གི། དེ་བུ་ལི་དེ་ག་ར་ད་ཧར་ཀ་ན་མཚམས་ཁང་རང་ཁག་དེ་ལི་སྐོར་རིག་ཡོད་གི་ར། ད་མཚམས་པ་རང་དེ་ནས་སེར་ཆ་གོན་ཟིག་ད་མར་སྒོ་བུད་བཏང་། ད་སྒོ་བུད་ལི་ད་བ་ཀ་ཨ་རོ། ད་ཅི་ཉ་ཕྱིར་ར་སོང་ཅང་དགོས་ཡོད།